བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ལྟ་ཁ་སང་དྲ་གྲོགས་གཅིག་གིས་དེ་ནས་ཁོ་གིས་ད་ལྟ་ཨ་ནི་སྐད་འཕྲིན་ནང་ད་ལྟ་སྒྲ་ཁ་ཤས་བཞག་ཡིན། དེ་མ་ནི་ཁ་པར་ལེན་ཐུབ་མི་འདུག་དེ་ག་འདྲ་ལེན་དགོས་སྐད་ཆ་དྲིས་སོང་། དེ་འདྲ་ཡིན་དུས་ངས་ཚོད་ལྟ་མང་པོ་བྱས་ཡིན། དེ་ནས་ད་ཐབས་ལམ་འདྲ་བོ་གཅིག་རག་སོང་། ད་དཔེར་ན་ཁོ་ག་རེ་བྱས་ལབ་ན། ད་ཟུར་དེ་ལ་ཨ་ནི་Audio MP3 Editor ལབ་ཡ་ཞིག་འདུག་དེ་ནང་ལ་ཨ་ནི་སྒྲ་མར་ཕབ་ལེན་བྱས། དེ་ནས་དེ་ཀློག་པ་ཡིན་ན་ཁོ་ཁ་ཐུག་ཨ་ནི་ཡིན་ན་རྒྱབ་ལོགས་Favorite ལབ་བཞག་དེ་ལ་བཞག་ཡིན་ལ་དོ། དེ་ལ་བཞག་དེ་དེ་ནས་ཁོ་ད་ལྟ་དེ་རྣམ་ཐར་འདྲ་བོ་ཆེ་འདྲ་བོ་རེད་ཤག་སྒྲ་མང་པོ་འདུག་ཨོ་དེ་འདྲ་བོ་ཞིག་ད་ཁོ་ད་ལྟ་ཕ་ད་ག་འདྲ་སྐད་འཕྲིན་བཞག་ཚར་བ་ཅིག་ཡིན་ན་ཡང་ད་ཁ་པར་ནང་ལོགས་ད་མ་ནི་ལེན་ཐུབ་མི་འདུག་ལ། ད་ངས་ད་ལྟ་དེ་ཚོད་ལྟ་བྱས་ནས་ད་ལྟ་ན་ད་ཆིག་ཁྲི་11་དེ་དང་12་དེ་ནི་ཕབ་ལེན་བྱས་ཚར་ཡིན། དཔེར་ན་དེ་ལ་བལྟ་བ་ཡིན་ན། དེ་ལ་འགྲོ་ནས་ད་འོ་དེ་ལ་མར་འགྲོ་ནས་བལྟ་བ་ཡིན་ན། ན་ད་ཆིག་ཁྲི་ལ་12་ལ་13་བྱས་13་བྱས་དེ་ཕབ་ལེན་བྱས་ཚར་རེད། ད་དེ་ཡང་ཁ་པར་སོ་སོར་ཏོག་ཙམ་ཁྱད་པར་ཡོད་སྲིད་ཀྱི་རེད། ད་ནི་ངས་ད་ལྟ་ངའི་ཁ་པར་འདྲ་བོ་ཅིག་ད་ཐབས་ལམ་སྟོན་ཡ་ཡིན། ད་དེ་ཐབས་ལམ་དེ་བེད་སྤྱོད་བཏང་བ་ལ་དང་པོ་ང་ཚོ་གི་མཉེན་ཆས་ཤིག་དགོས་ཀྱི་འདུག་མཉེན་ཆས་དེ་འདྲ་དེ་རེད། གང་དེ་ལ་ནི་Record 4K2ལབ་ཡ་ཞིག་འདུག་མཉེན་ཆས་དེ་ཅིག་འདུག་འོ་མཉེན་ཆས་དེ་རེད། ད་མཉེན་ཆས་དེ་མར་ཕབ་ལེན་བྱས་ལ་ད་བདེ་པོ་རེད། ནམ་རྒྱུན་ཕབ་ལེན་བྱས་ན་ཅིག་ཁོ་རང་མཉེན་ཆས་ཁོ་རང་མིང་དེ་བྲིས་ནས་ནི་ནམ་རྒྱུན་དེ་ནང་མར་ཕབ་ལེན་བྱེད་ས་བྱོས། འོ་དེ་ནང་འགྲོ་ནས་ཕབ་ལེན་བྱེད་ཀྱི་ན་ཕབ་ལེན་བྱེད་ཐུབ་ཀྱི་རེད། ད་དེ་མར་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་ད་ག་རེ་བྱེད་དགོས་ལབ་ན། ད་དཔེར་ན་ཝི་ཅེཊ་འགྲོ་ར། ད་ངས་ད་ལྟ་13་ཙམ་ལེན་ཚར་ར། ད་དཔེར་ན་15་འདྲ་བོ་ཞིག་ད་16་འདྲ་བོ་ཞིག་ལེན་ཡ་ཆ་བཞག་པ་ཡིན་ན། དེ་ག་ལ་གཅིག་ནི། དེ་ནས་དེ་ལ་Get ལབ་ཡ་ཅིག་ཡོང་གི་འདུག་ཡིན་ན་ཡང་། ཡང་གལ་སྲིད་ད་ལྟ་དེ་ཁོ་རང་རང་གི་ཡང་བརྗོད་ན་Get ལབ་ཡ་ཡོང་གི་མ་རེད། དང་པོ་ཨ་ནི་ཡ་དེ་འདྲ་འདྲ་བོ་ཞིག་སྟོན། གཉིས་པ་གཞན་པ་སྟོན་ཡིན། དང་པོ་Get ལབ་ཡ་དེ་ཡོང་གི་ར། དེ་ནས་དེ་ག་ཕར་ཕབ་ལེན་བྱེད་དགོས་ར། དེ་མར་ཕབ་ལེན་བྱེད་ཅིག་ད་དུས་མར་ཕབ་ལེན་བྱེད་ཚར་ཡང་འགྲོ་ཚར་ན་ནི་Open another app ལབ་ཡ་ཞིག་འདུག་དེ་ག་ལ་གཅིག་ནི། དེ་ག་ཉིད་གནས་ཚར་བ་ཡིན་ན་དེ་ད་གིན་ངས་དེ་འདྲ་སོཕ་ཝེར་མར་ཕབ་ལེན་བྱེད་དགོས་ལབ་ཡིན་པ། འོ་དེ་དེ་ག་ལ་རྟགས་བརྒྱབ། དེ་ནས་དེ་ལ་Once ནས་བྱས་ན། དེ་ད་གིན་སྒྲ་དེ་ཨ་ནི་དེ་འདྲ་སོཕ་ཝེར་ཅིག་འདུག་འོ་དེ་ན་ཁ་ཕྱེ་འོ་སྒྲ་16་པ་དེ་དཔེར་ན་ཉན་ན། འགྲོ་བསྡད་ཀྱི་འདུག་འོ་དེ་འདྲ་རེད། ད་དེ་ནས་དེ་མར་དེ་ནས་ཁ་ཡ་ཕྱེ་ཚར་བ་དེ་ནས་ག་རེ་བྱེད་དགོས་ལབ་ན། དེ་ནས་ད་ག་རང་ཅིག་དེ་ནང་ལ་ཚུར་ཡོང་། ཨ་ནི་དེ་ལ་My File ལབ་ཡ་ཅིག་དེ་ནང་ལ་ཡོང་། དེ་ནས་དུས་ཚོད་ཡོང་དགོས་ར། དེ་ནས་དེ་ལ་Internal Storage ལབ་ཡ་ཅིག་འདུག་དེ་ནང་ལ་ཡོང་། དེ་ནས་དེ་ལ་མར་ཡོང་པ་ཡིན་ན་དེ་ལ་Download ལབ་ཡ་ཅིག་འདུག་དེ་ག་ལ་ཡོང་དགོས་དགོས་རེད། དེ་ག་ལ་ཡོང་ཚར་སོང་། དེ་ནས་དེ་དུས་མར་བརྩིས་པ་ཡིན་ན། ཨ་ནི་ད་ལྟ་ད་གིན་16་པ་དེ་ཕབ་ལེན་བྱས་ཡིན་པ། 16་པ་དེ་གང་ལ་འདུག་འདུག་སེ་བྱས། དེ་ནས་ཀོ་པི་བྱས་ནས་བྱས་ན་འགྲིག་གི་རེད། དེ་ནས་ཁ་ཐུག་གློག་ཀླད་བླུགས་ན་འགྲིག་གི་རེད། དེ་ནས་མེ་མོ་རི་ཀཱ་ཌི་དང་ལ་སོགས་པ་ག་རེ་བླུགས་ན་བླུགས་འགྲིག་གི་རེད། འོ་དེ་འདྲ་རེད་ཞུ་ཡིན། དེ་བརྙན་ཐུང་དེ་ནས་དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་མེད་ན་བརྒྱུད་སྐུར་གང་མང་གནང་རོགས་གནང་།